ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་གནས་གསར་འགྱུར་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་རིག་ལྡན་སྒྲོལ་མ་ཡིན། ད་རིང་གི་གསར་འགྱུར་ནང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བཅའ་ཁྲིམས་བསྐྱར་བཅོས་གཏན་འབེབས་ཆེད་གྲོས་ཚོགས་ཀྱི་ཚོགས་དུས་འཕར་མ་ཞིག་དབུ་འཛུགས་གནང་ཡོད་པ། བཀའ་བློན་ཁྲི་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ལ་སྦེལ་ཇམ་ཁུལ་གྱི་བོད་རིགས་མཐུན་ཚོགས་ཀྱིས་ཐུགས་རྗེ་ལེགས་འབུལ་གྱི་མཛད་སྒོ་ཞིག་གོ་སྒྲིག་ཞུས་ཡོད་པ་སོགས་གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡིན། བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་ཀྱི་ཐད་བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་ཐེངས་གཉིས་པ་ཁ་སང་མཇུག་སྒྲིལ་ཟིན་པའི་རྗེས། ད་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བཅའ་ཁྲིམས་ཀྱི་ཟིན་བྲིས་ཁག་ལ་གྲོས་གླེང་དང་གྲོས་ཆོད་གཏན་འབེབས་གནང་ཆེད་དམིགས་བསལ་གྲོས་ཚོགས་ཀྱི་ཚོགས་དུས་འཕར་མ་ཞིག་དབུ་འཛུགས་གནང་བཞག། བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཀྱི་སྔོན་གླེང་དང་དོན་ཚན་དང་པོའི་སྐོར་ཚོགས་བཅར་བའི་སྤྱི་མོས་བསམ་འཆར་ཕྱོགས་བསྡོམས་ཟིན་བྲིས་གོང་འབུལ་ཞུས་པ་དང་ཆབས་ཅིག་༸གོང་ས་མཆོག་ལ་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་མཚན་གནས་བཞེས་རྒྱུའི་གསོལ་འདེབས་ཞུས་ཡོད་པར་༸གོང་ས་མཆོག་གིས་ཞལ་བཞེས་གནང་མེད་ན་ཡང་སྙན་ཐོ་དེར་ཐུགས་ཞིབ་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད། ད་རེས་ཉིན་གྲངས་གསུམ་རིང་གི་གྲོས་ཚོགས་ཚོགས་དུས་འཕར་མ་འདིའི་སྐབས། བཅའ་ཁྲིམས་ནང་གསལ་བའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་བགོ་འགྲེམས་གནང་ཕྱོགས་ཐད་གྲོས་གླེང་གནང་ཡ་ཡིན་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་རྗེས་མའི་ཚེས་ཤར་གྱི་ནང་ཨོ་སི་ཁྲེ་ལི་ཡའི་ཁུལ་དུ་ཆིབས་བསྒྱུར་བསྐྱང་གི་ཡོད་པ་ལྟར། ཆིབས་བསྒྱུར་སྔོན་ཚུད་ནས་༸གོང་ས་མཆོག་ལ་ཆེ་བསྟོད་དང་ཆིབས་བསྒྱུར་དགའ་སྟོན་ཞུ་ཆེད་ཨོ་སི་ཁྲེ་ལི་ཡའི་གྲོང་ཁྱེར་སིད་ནི་ནང་ཡོད་པའི་སྙན་གྲགས་ཅན་གྱི་འགྲེམས་སྟོན་ཁང་ཀ་སི་ཊམ་ཧའུ་སི་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཁག་ཅིག་མང་ཚོགས་ལ་འགྲེམས་སྟོན་གནང་ཡ་རེད་འདུག། ཀ་སི་ཊམ་ཧའུ་སི་འགྲེམས་སྟོན་ཁང་དུ་༸གོང་ས་མཆོག་གི་སྐུ་པར་ཕྱི་ཟླ་6་པའི་ཚེས་1་ནས་ཚེས་31་བར་ཟླ་བ་གཅིག་རིང་འགྲེམས་སྟོན་ཞུ་གི་ཡོད་པ་དང་། སྐུ་པར་དེ་རྣམས་པར་པ་སྙན་གྲགས་ཅན་ཌེ་ཝིད་རོ་བརޓ་གྱིས་བསྒྲོན་པའི་སྐུ་པར་ཁག་ཡིན་པ་རེད། བཙན་བྱོལ་བོད་གཞུང་འཛིན་སྐྱོང་བཀའ་ཤག་གིས་བཀའ་བློན་ཁྲི་པའི་ལས་དུས་རྫོགས་ལ་ཉེ་བའི་སྐབས་འདིར། ཡོ་རོབ་ཁུལ་དུ་ཡོད་པའི་སྦེལ་ཇམ་རྒྱལ་ཁབ་ནང་གི་བོད་རིགས་སྤྱི་མཐུན་ཚོགས་པས་གཙོས་འཛམ་གླིང་ཡུལ་གྲུ་ཁག་གི་བོད་མིའི་ཚོགས་པ་སྐྱིད་སྡུག་ཁག་19་ཙམ་གྱིས་བཀའ་བློན་ཁྲི་པ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ལ་ཐུགས་རྗེ་ལེགས་འབུལ་གྱི་མཛད་སྒོ་ཞིག་ཕྱི་ཚེས་25་ཉིན་བཞུགས་སྒར་རྡ་རམ་ས་ལར་གོ་སྒྲིག་ཞུས་འདུག། མཛད་སྒོ་དེའི་ཐོག་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་དབུས་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་དང་འབྲེལ་བ་ཡོད་པ། ཡང་ཕྱག་ལས་ལྷན་དུ་ཞུ་མྱོང་ཡོད་པའི་ཕྱི་ནང་མི་སྣ་དགུ་ཙམ་གྱིས་ཟམ་གདོང་རིན་པོ་ཆེ་མཆོག་གི་རླབས་ཆེའི་མཛད་རྗེས་ལ་རྗེས་དྲན་དང་ཆེ་བསྟོད་བསྔགས་བརྗོད་ཆེན་པོ་ཞུས་འདུག། མདོ་སྨད་ཨ་མདོ་རྔ་བ་རྫོང་ཕྱུགས་ལས་དགའ་མའི་དགའ་ཚེ་ཚང་གི་བུ་ལོ་གྲངས་27་ཡིན་པ་ཀིརྟི་དགོན་པའི་གྲྭ་བློ་བཟང་ཆོས་འཕེལ་ལགས། ཚེས་19་ཉིན་རྒྱ་མིས་དགོན་པའི་ནང་ནས་འཛིན་བཟུང་བྱས་བཞག། ཁོང་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་ནི་དེང་སྐབས་དགོན་པའི་ནང་ཉིན་ལྟར་རྒྱལ་གཅེས་སློབ་གསོ་ཟེར་བའི་ལས་འགུལ་སྤེལ་བཞིན་པའི་སྐབས་སུ་ཁོང་གིས་རྒྱ་མིའི་དཔོན་རིགས་ཚོའི་འདོད་པ་དང་མི་མཐུན་པའི་ལན་འདེབས་གནང་བ་དང་རྣམ་འགྱུར་བསྟན་ཡོད་པ་ལྟར། ད་ལྟ་ཁོང་གང་དུ་ཡོད་མེད་སུས་ཀྱང་ཤེས་རྟོགས་མེད་པ་རེད། དེ་སྔོན་བཀག་ཉར་བྱས་པའི་རྔ་བ་རྫོང་ཕྱུགས་ལས་དགའ་མ་ནས་ཡིན་པའི་ཀིརྟི་དགོན་པའི་གྲྭ་བློ་བཟང་སྦྱིན་པ། མིང་གཞན་ལ་སྦྱིན་ནག་ཞུ་བ། ཡང་བློ་བཟང་རྡོ་རྗེ་སོགས་ཁག་ཅིག་ཉིན་10་ཙམ་བཀག་ཉར་བྱས་ཏེ་ད་ཆ་གློད་གྲོལ་བཏང་ཡོད་ན་ཡང་། དེ་མིན་ཁག་ཅིག་གློད་གྲོལ་མ་བྱས་པར་རྒྱ་མིས་མུ་མཐུད་བཀག་ཉར་བྱ་མུས་ཡིན་པ་རེད། ཁ་སྔོན་ཕྱི་ཟླ་4་པའི་ཚེས་22་ཉིན་ཀིརྟི་དགོན་པའི་ནང་ནས་དགེ་འདུན་པ་300་ལྷག་བཙན་ཁྲིད་བྱས་པའི་ཁོངས་ནས་མཚོ་སྔོན་ཞིང་ཆེན་གྱི་ཁོངས་གཏོགས་མགོ་ལོག་གཅིག་སྒྲིལ་རྫོང་ཁང་གསར་མ་དང་སྨིན་ཐང་ནས་ཡིན་པའི་དགེ་འདུན་པ་ཁག་ཅིག་སོ་སོའི་ཕ་ཡུལ་དུ་བཏང་ཡོད་པའི་གནས་ཚུལ་འདུག། ནང་སོག་གི་འབྲོག་པའི་ཐོབ་ཐང་རྩོད་ལེན་གནང་མཁན་གྱི་རྡོ་སོལ་དབོར་འདྲེན་བྱེད་མཁན་གྱི་མོ་ཊས་བརྫིས་ཏེ་རྐྱེན་འདས་སུ་ཕྱིན་པའི་རྗེས་ས་གནས་མི་མང་གིས་ངོ་རྒོལ་ཤུགས་ཆེ་བྱས་ཡོད་འདུག། རེས་གཟའ་ལྷག་པའི་ཉིན་ནང་སོག་གི་གྲོང་ཁྱེར་ཤི་ལིང་ཧོད་ནང་སློབ་ཕྲུག་2000་ལྷག་ཙམ་གྱིས་གཙོ་བོ་བྱས་པའི་མི་གྲངས་སྟོང་ཕྲག་ཁ་ཤས་ཀྱིས་གྲོང་ཁྱེར་གྱི་གཞུང་ལས་ཁང་གི་མདུན་ངོ་རྒོལ་སྐད་འབོད་བྱས་ཡོད་པའི་སྐོར། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་བྱས་པའི་ནང་སོག་གི་འགྲོ་བ་མིའི་ཐོབ་ཐང་བསྟི་གནས་ཁང་གིས་འགྲེལ་བརྗོད་གནང་འདུག། ངོ་རྒོལ་བ་ཚོས་རྒྱ་ནག་གཞུང་གིས་ནང་སོག་འབྲོག་པའི་ཐོབ་ཐང་ལ་སྲུང་བརྩི་ཞུ་དགོས་པའི་དགོས་འདུན་བཏོན་ཡོད་པ་རེད། ད་རིང་གི་གསར་འགྱུར་ཞུས་ཚར། ང་ཚོའི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ།